བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྲག་དོག་དང་འགྲན་སེམས་དང་། དཔེ་ཁྱེད་རང་ཚོ་ལ་དྭགས་ཆ་བཞག་ནས་ང་ཚོ་ཁྲིམས་འཛིན་ཁང་ནང་མི་ཡོད། སྔ་མོ་ཡིན་ན་ལ་དྭགས་ནང་ལ་ཨ་ནི་མི་གཞོན་པ་ཚོའི་ནང་ལ་རང་ཤི་རྒྱག་མཁན་ཧ་ལམ་གོ་ཡ་ཡོད་མ་རེད། རེད། རེད་བ་ཡ། ད་དེ་རིང་ཁ་སང་ལ་དྭགས་ཀྱི་ནང་ལ་ཡང་རང་ཤི་རྒྱག་མཁན་དེ་འདྲ་ཡོང་བསྡད་ཡོད་ཟེར་ནས་གསུང་གི་འདུག་བ། འབྲས་ལྗོངས་ནང་ནས་ད་ག་རང་བཤད་ཡ་འདུག་ཨ་རུ་ན་ཅལ་ཡོད་རེད། ཕལ་ཆེར་དེ་འདྲ་གསལ་པོ་མི་སྲིད་ཀྱི་གོ་མ་སོང་དེ་ཕལ་ཆེར་ད་གཅིག་པ་རེད་ཟེར་ད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ག་ད་དངོས་པོ་ཡར་རྒྱས་རྐྱང་རྐྱང་འདུག་ཟེར་ཡ་ཕྱིན་བྱས། དེ་ལ་ཕ་གི་ཆབས་ཅིག་ཅིག་ནང་བསམ་བློའི་ཡར་རྒྱས་ད་གཙོ་བོ་བྱམས་བརྩེ། ཨ་ནི་དེ་ནས་ད་ང་ང་ཟེར་ཡ་གི་ཅིག་ངར་འཛིན་ལུགས་ད་དམ་པོ་ཞིག་བྱེད་ཡ་དེ་ད་ཕར་ཅིག་ཤུགས་རུ་བཅག་ཡ་ཅིག་ཅིག་མེད་ན་ད་ག་ད་འཇིགས་སྣང་། ཨ་ནི་ཕྲག་དོག་འགྲན་སེམས། འགྲན་སེམས་ལ་ཡག་ཞིག་དང་གཉིས། ཡག་ཞིག་དང་སྡུག་པོ་ཞིག་གཉིས་ཡོད་རེད། ངས་ནམ་རྒྱུན་དུ་བཤད་ཀྱི་ཡོད། དཔེར་ན་ང་རང་ཚོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ཙམ་ནས་འགྲན་སེམས་ཀྱི་བློ་རུ་ཏོག་ཙམ་ཡོད་རེད། རེད་ད། དཔེར་ན་ང་ཚོ་བསམ་བློ་དེ་ཚོགས་ལམ་ཆུང་ངུ་ཟེར་དུས་ད་ཚོགས་ལམ་ཆུང་ངུ་ཐོབ་ཅིག་ངས་འབད་རྩོལ་བྱེད་བསམ་པ་ཅིག་དྲན་གྱི་འདུག་ག་ཡ་ཅིག་འགྲན་བསྡུར་བྱ་བསམ་བློ་ཞིག་སླེབས་ཀྱི་འདུག་ག་དེ་སྡུག་པ་དེ་མ་རེད། དེ་ཡག་གི་འདུག་ག་སོ་སོའི་བསམ་བློ་ཡར་རྒྱས་ཡོང་ཡག་ལ་ཡ། ད་མི་གཞན་དག་ཚོའི་ཡར་རྒྱས་འགྲོ་ཡག་སོ་སོ་ཡིན་ནའི་ཅིག་ཡར་རྒྱས་གཏོང་ཡག་བསམ་བློ་བཏང་ནས་ད་ཡར་རྒྱས་ཡོད་པ་དེའི་དེ་ལ་དམིགས་ཡུལ་བསྟན། ད་དཔེར་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཆོས་པ་གཅིག་པའི་བསམ་ཅིག་སློབ་སྦྱོང་ཡོད་པ། སློབ་སྦྱོང་ཡོད་པའི་ཐོག་ལ་ཡ་དངོས་གནས་གཅིག་གི་ད་ཉམས་ལེན་བྱེད་མཁན་ཞིག་མི་ཞིག་ཡིན་པ་ཡིན་ན། ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་སྔགས་དེ་བཏོན་པ་དང་ཆབས་ཅིག་སེམས་ནང་ལོགས་ལ་ཡ་ད་རིམ་པས་རིམ་པས་རིམ་པས་ཀྱི་ཨ་ནི་ང་རང་རང་རང་སོ་སོའི་རྒྱུད་ལ་ཡ། ད་ཐེག་ཆེན་གཞིར་བྱས་ནས་ཐེག་ཆེན་ཚོགས་ལམ་ཆུང་ངུ་སྐྱེ་ཡ། དེ་ནས་ཚོགས་ལམ་འབྲིང་སྐྱེ་ཡ། དེ་ནས་ཚོགས་ལམ་ཆེན་པོ་སྐྱེ་ཡ། ཨ་ནི་ག་ལེ་ག་ལེ་ག་ལེ་ཡ་སྦྱོར་ལམ་དང་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་དེ་ནས་མཐོང་ལམ་ཐོབ་ནས་ཡོང་དུས་ཙ་ནས་ཡང་འདུག་སེ་མ་ཅིག་གཞན་གསུམ་ཚོགས་ལམ་དེ་ཚོའི་གྲས་ལ་ཨ་ནི་བྱང་སེམས་སོ་སྐྱེ་དེ་ཚོའི་གྲས་ལ་ཡང་མ་འདུག་སེ་མཐོང་ཡག་ཅིག་ཡོང་གི་རེད་གོ། དེའི་ཁོ་དེ་འདུག་ག་འགྲན་བསྡུར་གྱི་བློ་རུ་ཅི་འདུག་ག་དེ། གང་ལྟར་འགྲན་བསྡུར་གྱི་དོན་དག་དེ་ང་གཞུག་གུ་མ་བསྡད་པ་ཞིག་བྱེད་བསམ་པ་ཅིག་བློ་དེ་འགྲིག་གི་འདུག་ག་ད་འགྲན་བསྡུར་གྱི་བློ་རིགས་གཅིག་དེ་རང་ཡི་གེ་སླེབས་ཡག་དེ་དག་ལ་མི་གཞན་དག་ལ་ཡ་ཨེ་ནི་འགལ་རྐྱེན་བཟོས་ནས། ད་དེ་བྱས་པ་ཡིན་ན་ཨེ་ནི་འགྲན་བསྡུར་ལྟ་བུ་དེ་རེད། Competition, negative competition. སོ་སོ་གཞུག་གུ་མ་སླེབས་བྱས་པས་ཡ་ཡ་གོང་ནས་གོང་དུ་འགྲོ་ཐུབ་པ་ཞིག་བྱེད་བསམ་པ། གཞན་དག་ཚོ་ལ་མཉམ་དུ་ལ་ཡ་འབོད་སྐུལ་བྱས། སོ་སོ་ཡིན་ནའི་ཅིག་གཞན་དག་ཚོ་ལ་ཡ་མིག་དཔེ་སྟོན་ཐུབ་པ་བྱེད་བསམ་པའི་ཅིག་སེམས་ཤུགས་འཁྱེར་ནས་བྱས་ཏེ། Constructive competition, competitive sense. Okay. འདུག་ག་ཡ། ས་དེ་འདྲ་ཡིན་དུས་ཙང་ནས་ས་ང་རང་ཚོ་ད་གང་ལྟར་ཅིག་ཆོས་ཕྱོགས་ད་རེད། གཙོ་བོ་ད་སྤྱི་ཚོགས་ད་ཡར་རྒྱས་ཆེན་པོ་ཕྱིན་བསྡད་པ། དེང་དུས་ཀྱི་ཤེས་ཡོན་ད་ཡོད་བསྡད་པ་དེ་གི་ཤེས་ཡོན་འདི་ཡར་རྒྱས་ད་ཡོད་བསྡད་པའི་ཅིག་མཁས་པ་ཆེན་པོ་དེ་འདྲའི་སེམས་མ་སྐྱིད་པ་བྱས་སེམས་འཁྲུག་བསྡད་པ་དེ་འདྲ་བཟང་པོ་མཐོང་ཡག་འདུག་ས་ད་འདི་གི་ཁ་སང་ཡི་གེ་རྒྱ་གར་ཤར་ལ་ཡང་ས་ཞིག་ངས་བྲིས་མི་འདུག་ག་ས་ང་རེ་གཅིག་པུ་དེ། མེ་ག་ལ་ཡ། མེ་ག་ལ་ཡ་ཟེར་ཏེ་ཁ་སང་ཡི་གེ་ང་ཚོ་སློབ་གྲྭ་དེ་ཚོ་ཡང་ཐུབ་པ་རེད། ཡི་གེ་སློབ་གྲྭ་ཆེན་མོ། ཨོ་མི་གེ་ཕལ་ཆེར་ཡོད་པ་ཕལ་ཆེར་བརྒྱ་ཆ་ག་ཚོད་ཡིན་ན། གང་ལྟར་70 80སློབ་སྦྱོང་ཡོད་པར་གདའ། ཡེ་ཤུའི་མི་ཤི་ན་རི་ཚོའི་གྲས་ཀྱི་ད་ཞེ་དྲག་ཚོ་ཡི་གེ་འཛུགས་སྐྲུན་བྱས་ཤག་སློབ་སྦྱོང་ཞིག་དངོས་གནས་དྲང་གནས་སྤྱིར་བཏང་ཤེས་ཡོན་པས་མང་ཚོགས་ནང་ལ་ཤེས་ཡོན་ཡག་པོ་ཡོད་བསྡད་པ་ཞེ་དྲག་མང་པོ་འདུག་ས་ཨེ་ན་ང་ཚོ་དེ་སྤུ་གུ་ཐུག་བྱས་སྐད་ཆ་ཡོད་པ་ག་འདུག་ཨེ་ད་མི་གཅིག་པའི་ག་སོགས་མི་དྲང་བདེན་ཞིག་དང་བས་གཅིག་དངོས་གནས་དྲང་གནས་ཀྱི་པའི་སེམས་ལ་ཞི་བདེ་ཡོད་པ་དེ་འདྲ་བྱུང་ཡག་རེད་ཡ། ཨེ་དེང་དུས་ཤེས་ཡོན་གྱི་འདང་གི་ཡོད་རེད་ཡོད་མ་རེད། འདང་གི་ཡོད་མ་རེད་པས་ས། ད་ལྟ་ལ་ཆེན་འཛམ་བུ་གླིང་འདི་ང་ལ་རྙོག་དྲ་བཟོ་མཁན་མང་པོ་ཞིག་འདུག་ཨ། རྙོག་དྲ་བཟོ་མཁན་དེ་ཚོའི་གྲས་དེང་དུས་ཀྱི་ཤེས་ཡོན་མེད་པ་མ་རེད་ད། བྱས་ཙང་དེང་དུས་ཀྱི་ཤེས་ཡོན་གྱི་འདང་མི་འདུག་ཟེར་ནས་འདུག་སེ་ལབ་ཡིན་རེད། བྱས་དེ་འདྲ་ཡིན་དུས། ད་ག་ད་དངོས་ཡོད་གནས་ཚུལ་ད་ལྟ་དེ་ནི་ང་ཚོ་ལ་དྭགས་གཅིག་པོ་གི་རེད་མ་རེད། འཛམ་བུ་གླིང་མི་70ག་ད་དུང་ཕྱུར་70ཡོད་པའི་ད་དེ་གང་འདུག་ཉམས་ཞིབ་བྱེད་ལྟོས་དང་། ད་ལྟ་ཡོད་བཞིན་པའི་ཤེས་ཡོན་དེ་གིས་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་བཟོ་ཐུབ་མི་འདུག་བ། ད་དེ་བཟོ་ཐབས་མེད་པ་རེད་བསམ་ན་ཕལ་ཆེར་མ་རེད། དཔེར་ན་ལོ་བརྒྱ་ཕྲག་དཔེར་ན་ཁྱེད་རང་ཚོ་ལ་དྭགས་ཆ་བཞག་ན། ཕལ་ཆེར་ཁྱེད་རང་ཚོའི་མི་རབས་གོང་མ་དེ་ཡིན་དེ་གི་བསམ་བློའི་ནང་ལ་ཡ། ད་མི་རབས་རྗེས་མ་མི་རབས་རྗེས་མའི་ལ་དྭགས་དེ་ཡིན་དེ་ཤེས་ཡོན་རུ་ཡོད་དེ་ངས་དེ་འདྲ་འབྱུང་གི་བསམ་པ་ ཕལ་ཆེར་བློ་ལ་ཡོད་མ་རེད། ད་དུང་ཡིན་ན་ཡང་ང་རང་ཚོས་ཅིག་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ལ་རན་པ། རྒྱུ་མཚན་ལྡན་པ། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་འབད་བརྩོན་བྱས་པ་ཡིན་ན། ཏན་ཏན་འཛམ་བུ་གླིང་འདི་སྒང་ལ་ག་ལ་གང་འཚམ་གྱི་འགྱུར་བ་འགྲོ་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མ་འདང་པའི་ཆ་ཞིག་ཡོད་བསྡད་པ་འདི་ནང་བསམ་བློའི་ཅིག་ད་ཡོན་ཏན་ཟེར་ནས་མི་འདུག་ཅིག་ད་བསམ་བློའི་ཁྱད་ཆོས་ཅིག་ད་གཙོ་ཆེ་ཤོས་དེ་རེད། བྱམས་པ་དང་བརྩེ་བ་ཟེར་ཚུལ་དེ་རེད་ཤག་མིའི་སྤྱི་ཚོགས་ནང་ལ་མི་ཙམ་དུ་མ་ཟད་པའི་སྲོག་ཆགས་ཚང་མ་ལ་སེམས་ལ་ཡ་བྱམས་པོ་བྱེད་མཁན་ཞིག་དང་བརྩེ་བ་བྱེད་མཁན་བྱུང་ན་དགའ་པོ་ཡོང་ཅིག་སྡང་པོ་བྱེད་མཁན་བྱུང་ན་མ་དགའ་ཡོང་དུས་ཅིག་དུད་འགྲོ་ཚུན་ཆད་ཡོད་རེད་ད། བྱས་ཙང་ཀ་མི་ལ་ཆ་བཞག་ན་དེ་བས་ཀྱང་ནས་བྱམས་བརྩེ་ཟེར་ཡ་དེ་རང་བཞིན་གྱིས་ད་ང་ཚོ་སྐྱེས་པའི་ཁ་ཐུག་ནས་མི་དུང་ཕྱུར་70་ལྷག་ཙམ་ཡོད་པ་དེ་ཚང་མ་ལོ་ཨ་མ་ནས་སྐྱེས་པ་ཤ་སྟག་རེད། ས་དེ་འདྲ་ཡིན་དུས་ཙང་ནས་མ་ཡི་ནུ་ཞོས་གསོས་པ་ཤ་སྟག་རེད། ད་ལྟ་ང་ཚོ་མི་ཚེ་འགོ་ཚུགས་པའི་ཁ་ཐུག་ནས་བྱམས་བརྩེ་ཟེར་ཡ་གི་ཚོར་བ་ཞེ་པོ་ཞེ་པོ་ཞེ་པོ་ཞིག་སླེབས་འདུག་བ། མ་ཡི་བྱམས་བརྩེ་དེ། ད་དེ་ང་ཚོ་མི་ཚང་མ་ལ་ཡོད་པ། དེ་ཆོས་གཞན་བྱུང་བ་མ་རེད་བ། ཁྲིམས་ཀྱི་ཐོག་ནས་བཟོས་པ་མ་རེད་བ། ཕུང་པོ་དེའི་སྟེང་ནས་biological factor དེ་འདྲ་ཞིག་འདུག་བ། ས་དེ་འདྲའི་ཞིག་གི་ཐོག་ནས་ང་ཚོ་མིའི་ཟེར་མཁན་དེ་མིའི་མི་ཚེ་འདུག་འགོ་ཚུགས་ནས་ཡོད་བསྡད་པ་ཡིན་དུས་ད་འདི་ང་ཚོ་དོ་སྣང་རུ་བྱས་བྱས། ང་ཚོ་མི་ཚེ་ཆུང་ཆུང་སྐབས་ལ་ཡ་ཕ་མས་ད་ཅིག་གཅེས་པོ་བྱས་ནས་བྱས་བྱས་པ་འདི་གི་ཚོར་བ་ཤུགས་ཆེན་པོ་ཡོད་བསྡད་པ་ད་འདི་སྤུ་གུ་སུ་ཡིན་ནའི་ཏིག་ཏིག་ཤེས་ཤེས་པ་རེད། ཨ་མས་བྱམས་པོ་བྱས་ན་སྐྱིད་པོ་ཆགས་ཡོད་བསྡད་པ། ཨ་མས་གདོང་ནག་པོ་བསྟན་ན་མ་སྐྱིད་པོ་ཡོད་བསྡད་པ། གཅིག་པ་རུ་ཚོར་བ། ད་འདི་འདྲའི་གི་བྱམས་བརྩེ་འདི་རང་ཚང་ང་རང་ཚོའི་ཁྲག་གི་ནང་ལོགས་ལ་དཔེ་སིམ་བྱས། ལུས་པོའི་བདེ་ཐང་ཆ་བཞག་ནས་ག་ཚད་ཀྱི་ཅིག་བྱམས་བརྩེ་ལྡན་པའི་གྲོགས་པོས་བསྐོར་ནས་བསྡད་ཡོད་ན་ལུས་པོ་བདེ། གང་ཟག་རང་ཉིད་ཆ་བཞག་ནས་སེམས་ལ་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་ཡོད་པ་ཡིན་ན་ལུས་པོ་བདེ་ཡོང་གི་ཡོད་པ་དེ་དེང་སང་ཨེམ་ཆི་ཚོས་ཟེར་འདུག་བྱས་ཙང་ལུས་ཁོ་རའི་བློ་བྱམས་བརྩེ་ཅན་ཅིག་གི་བློ་དེ་དང་ལུས་ཕུང་པོ་གཉིས་པོ་དེ་འགྲོ་བཞག་ཡོད། འཇིགས་སྣང་ཁོང་ཁྲོའི་བློ་དེ་དང་ལུས་འདི་གཉིས་པོ་དེ་འགྲོ་གི་མི་འདུག་བ། ང་ཚོ་ཨེམ་ཆི་ཚོས་ཟེར་གི་འདུག་བ། ཁོང་ཁྲོ་ཡང་ཡང་ཟ། ཨ་ནི་འཁོན་འཛིན་གྱི་བློ་ཤུགས་ཆེན་པོ་སྐྱེས། འཇིགས་སྣང་ཤུགས་ཆེན་པོ་སྐྱེས་བྱས་པ་ཡིན་ན་ང་ཚོ་ཕུང་པོའི་immune system ཟད་འགྲོ་གི་རེད། མེད་པ་འགྲོ་གི་རེད། འདི་འདྲ་ཟེར་གི་འདུག་བ། འདི་འདྲ་ཡིན་དུས་ཙང་ནས་སྐད་ཆ་མང་པོ་བཤད་དགོས་མི་འདུག་ཁོ་རང་ཕུང་པོའི་གྲུབ་ཆ་ཁོ་རའི་སྟེང་ནས་མིའི་རང་བཞིན་དེ་བྱམས་བརྩེ་ལྡན་པའི་རང་བཞིན་ཡིན་པ་དེ་ཕལ་ཆེར་གསལ་བཤད་ཐུབ་ཀྱི་འདུག་བ། ད་ངས་ཡང་འདི་ཚན་རིག་གི་གྲོགས་པོ་ཚན་རིག་ཞིག་ལ་སྐད་གྲགས་ཡོད་རེད། རི་ཅར་ཌི་ཝིན་སན་སྐད་གྲགས་ཡོད་རེད། ཁོང་གིས་དེ་ཚོགས་འདུ་དེ་ཁ་ཤས་ལ་ཡང་ཁོང་གིས་དེ་འགྲེལ་བཤད་བརྒྱབ་སོང་། རི་མོ་བྲིས་ཤིག་དེ་འདྲས་ཅིག་ད་ག་ཚོད་ག་ཚོད་རིང་མིན་ཅི་ས་རེད། ཅིག་འདུག་བ། ད་རི་མོ་དུས་རྒྱག་ཡིན་འདུག་དེ་འདྲས་དེ་འདྲས་ཞིག་གིས་ཁོང་གིས་འགྲེལ་བཤད་བསྟན་བྱས་འགྲེལ་བཤད་བརྒྱབ་སོང་། ཚོགས་འདུ་ཆེན་པོ་དེ་འདྲ་བྱས་རེད། ཨ་ནི། སྤུ་གུ་ཆུང་ཆུང་དང་སྤུ་གུ་གཅིག་ལོ་3་ཟིན་པའི་ཆུང་ཆུང་ཆུང་གི་མིག་ལ་ཡ་ཨ་ནི། ཁོ་མིག་ཟེར་དང་ཁོ་མིག་ཟེར་དེ་ནི་ཆུང་ཆུང་རེད། ཨ་ནི་ཁོ་མིག་གཅིག་ནང་ལོགས་ལ་སྤུ་གུ་གཅིག་གིས་ཡ་ག་ཚོད་སྤོ་ལོ་བྱས་འདུག་བཞག་རྒྱབ་བྱས། དེ་སྤུ་གུ་གཞན་དག་གཅིག་གིས་དེ་རོགས་བྱས་བྱས་འདུག་བྱས་བསྡད་པ་ཅིག་བལྟས་དུས་ཙང་ནས་དེ་འདྲ་གཅིག་རི་མོ་གཅིག་བྱས། གཅིག་འདི་བསྟན། ད་ཡང་རི་མོ་གཅིག་ལ་ཡང་སྤུ་གུ་གཅིག་འདུག་འབད་རྩོལ་བྱེད་པའི་ཁ་ཐུག་སྤུ་གུ་གཞན་དག་གཅིག་གིས་དེ་སྤུ་གུ་དགག་པ་རུ་བརྒྱབ་བྱས། དེ་བ་བས་ཅིག་གཅིག་གིས་གནོད་ག་སོགས་པའི་འགལ་རྐྱེན་རུ་འདུག་བྱས་པའི་པར་གཉིས་འདུག་བལྟས་དུས་སྤུ་གུ་ཆུང་ཆུང་ལོ་3་ཡིན་པའི་དེ་ཚོ་གྲས་ཀྱིས་སྤུ་གུ་མཐུན་པོ་དང་གཅིག་བཟང་ཕྱོགས་བྱེད་ས་མཐོང་དུས་སྤུ་གུ་ཞེ་དྲག་དགའ་སྣང་བྱེད་དེ། གཅིག་འགལ་རྐྱེན་བཟོ་མཁན་གྱི་དེ་ཁོ་མིག་གི་པར་མཐོང་ཡོད་ཟེར་ནས་སྤུ་གུ་མ་བདེ་བྱེད་དེ་གཅིག་ད་ཁོང་གིས་འདི་རྒྱུ་མཚན་ལ་དྲངས་ནས་འདུག་ད་བརྟག་དཔྱད་བྱས་པས། ད་བརྟག་དཔྱད་བྱས་པས་གང་ལྟར་བརྟག་དཔྱད་བྱས་པའི་ཐོག་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་མི་བཟང་པོ་རེད་ཤག་བརྩེ་བའི་བདག་ཉིད་རེད་ཤག་དེ་ཤེས་དགོས།